རྣམ་པ་ཚང་མ་སྐུ་ཁམས་བཟང་། ད་རེས་རྣམ་པ་ཚོ་གི་བླ་རྒན་གྱི་སྐད་ཆ་དང་ཨ་མཆོག་སྤྲོ་སྤྲོ་བྱས་ནས་ཡོང་ནས་གཞན་ཕར་རྒྱུན་སྐུལ་བྱས་ནས་ཕར་སྤེལ་རོགས་གནང་། གལ་ཆེན་ཡིན་ལ་དོན་ཆེན་ཡིན། ད་རེས་རྣམ་པ་ཚོ་གི་མདུན་དུ་བླ་རྒན་བཅར་ཡ་དེ་ག་རེ་ཟེར་ན། ཨ་ནི་གནས་ཚུལ་གཅིག་དང་ལས་འགན་གཅིག་གི་དོན་དུ་འདུག་ཟེར་བཅར་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་གནས་ཚུལ་གཅིག་དང་ལས་འགན་གཅིག་དེ་ཡང་བླ་རྒན་སྒེར་གྱི་ཨ་ནི་གནས་ཚུལ་དང་ཨ་ནི་ལས་འགན་གྱི་དོན་དུ་མ་རེད་ལ། འདི་ང་ཚོ་བོད་མི་སྤྱི་བོ་གནམ་ནས་ཡང་གཅིག་གི་ཨ་ནི་གཅིག་གནས་ཚུལ་དང་ལས་འགན་གྱི་ཆེད་དུ་འདུག་ཟེར་བཅར་ཡོད་ཟེར་དེ་ཞུ་འདོད་བྱུང་། ད་རེས་ཀྱི་ཉིན་མོ་འདི་ང་ཚོ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་བཙན་བྱོལ་བོད་མི་རྣམས་ཀྱི་འོས་བསྡུ་བྱེད་ཀྱི་ཉིན་མོ་གཅིག་རེད། ང་ཚོ་འོས་བསྡུ་གང་ལ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་རྒྱལ་ཁབ་27གྱི་ནང་ལོགས་ལ་ང་ཚོ་འོས་བསྡུ་བྱེད་ཀྱི་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་རེས་ཀྱི་དུས་ཚོད་དེ་ག་འདྲ་ཅིག་རེད་ཟེར་ལ། ཕྱི་ལོ་2026གི་ཟླ་བ་གཉིས་པའི་གི་ཚེས་1འདུག་ཟེར་བྱས་རེད་འདུག་གཟའ་བྱས་ན་གཟའ་ཉི་མ་ནང་ལོགས་འདུག་ཟེར་འཁེལ་འདུག་ཡོད། གཟའ་ཉི་མ་ནང་ང་ཚོ་དེ་འདྲ་གི་བྱ་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ང་ཚོ་བཙན་བྱོལ་བོད་མི་རྣམས་ཀྱིས་ད། བཙན་བྱོལ་ནི་བཙན་བྱོལ་རང་རེད། ད་ཅོ་ཅུ་ནི་ཅོ་ཅུ་རང་རེད། ཨ་ནི་གཞན་དོན་གཞན་མང་པོ་ཅིག་ལ་བལྟས་དགོས་ཀྱི་ཡོད། གཟའ་ཉི་མའི་གི་གུང་སེང་གི་གོ་སྐབས་དེ་བཏུས་ནས་ཨ་ནི་ང་ཚོ་འོས་བསྡུ་བྱེད་ཀྱི་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་གང་ལྟར་ཀྱང་ང་ཚོ་འོས་བསྡུ་འདི་ཨ་ནི་ང་ཚོ་གི་ད་ག་རེ་ལབ་དགོས་ཀྱི་རེད། བྱས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བརྒྱུད་རིམ་ག་ལ་གང་འཚམ་ཅིག་འགྲོ་བ་རེད། དེ་གའི་ཚང་མ་གི་ལོ་རྒྱུས་དེ་ཚོ་ངས་བཤད་མ་དགོས་པ་བྱས་རྣམ་པ་ཚོ་གི་མྱོང་ཚོར་གྲུབ་གྲུབ་པ་རེད། དེ་མ་ཚད་ད་རེས་ངས་རྣམ་པ་ཚོ་ནང་གནས་ཚུལ་དེ་ག་རེ་ཞུ་འདོད་བྱུང་ཟེར་ན། ད་རེས་ཀྱི་དུས་ཚོད་དེ་ང་ཚོ་སྐྱོ་ཚང་ཆེན་པོ་ཅིག་རེད། སྐྱོ་ཚང་ཆེན་པོ་ཅིག་ད་སྐྱོ་ཚང་ཆེན་པོ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ད་ང་ཚོ་བཙན་བྱོལ་བོད་མི་ཆགས་ནས་བཟུང་སྟེ་རྒྱལ་བ་ཐམས་ཅད་མཁྱེན་པའི་གི་དབུ་ཁྲིད་ནས་ང་ཚོ་ནང་ཆོས་དེ་འཛམ་བུ་གླིང་མི་མང་ཡོངས་ཀྱི་གི་ད་འཛམ་གླིང་གི་མི་མང་མང་ཆེ་ཤོས་ཀྱི་འདོད་མོས་དང་དགའ་མོས་བྱེད་ས་གི་དམངས་གཙོའི་གི་ནང་ཁ་ལ་བསྐྱོད་ཀྱི་ཡིན་ཟེར། རྒྱལ་བ་ཐམས་ཅད་མཁྱེན་པས་བཙན་བྱོལ་བོད་མི་དེ་ཚོ་ནི་ག་རེ་གནང་བ་རེད་ཟེར། དམངས་གཙོ་གི་ནང་ཁ་དེ་གནང་ནས་ཨ་ནི་ཅི་དང་པོ་འགྲོ་ཨ་ཐུག་ད། འགྲོ་མ་ཐུབ་ན་གོ་ཨ་ཐུག་ད། ཨ་ནི་རྒྱུག་མ་ཐུབ་ན་འགྲོ་ཨ་ཐུག་ད་འདུག་སེ་བྱས་ནས་རྒྱལ་བ་ཐམས་ཅད་མཁྱེན་པས་རིམ་པས་རིམ་པས་སྐྱོགས་ཤིང་སྐྱོགས་ཤིང་སྐྱོགས་ཤིང་བྱས་ཡར་ཕེབས་ནས་ཨ་ནི་ཕྱི་ལོ་2010ཡི་གི་བར་དུ་འདུག་སེ་བྱས་ལྷག་རེད། ཕྱི་ལོ་2010ཡི་ལོ་ནང་ལོགས་ནས་དེ་ཉིད་ཀྱི་མང་ཚོགས་ནས་འགན་དབང་ཡོངས་སུ་རྫོགས་པ་རྩིས་སྤྲོད་བྱས་ནས་ཨ་ནི་ང་ཚོ་དམངས་གཙོ་གི་ལག་བསྟར་ལོ་10བྱས་ཡོད་རེད། དེ་ང་ཚོ་དམངས་གཙོ་ཚད་ལྡན་གྱི་ལག་བསྟར་དེ་ད་ལོ་10འདུག་སེ་བྱས་ཡོད་རེད། དེ་འདྲ་སོང་ཙང་དེ་ལོ་10ཡི་གི་རྗེས་སུ་ནང་ཨ་ནི་ང་ཚོ་ལོ་ད་ཆག་སྒོ་ཆེན་པོ་ཞེ་པོ་ཞིག་བྱུང་ཡོད་པ་དེ་ད་ངས་བཤད་མ་དགོས་པ་རེད། ད་ཆག་སྒོ་ག་རེ་བྱུང་བ་རེད་ཟེར། རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་ཅིང་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལ་ཨ་ནི་བཙན་འཛུལ་གྱི་གནོད་འཚེ་ཕོག་པ་རེད་ཟེར། བཙན་འཛུལ་རིང་ལུགས་པ་གི་གནོད་འཚེ་ཕོག་ཨ་ནི་ཅི་བཙན་འཛུལ་རིང་ལུགས་པ་དེ་ཚོ་རུལ་སུངས་མཉམ་འབྲེལ་བྱས་ནས་ཨ་ནི་ལོ་5ཡི་གི་རིང་ལ་ཁྲིམས་མེད་ལུགས་མེད་བྱས་འདུག་ཅེས་ད་ག་རེ་ལབ་དགོས་ཀྱི། ད་རྒྱལ་བ་ཐམས་ཅད་མཁྱེན་པ་ངས་སྐུ་ཏོག་ཙམ་རྒས་འགྲོ་རེད། བརྙས་བཅོས་དང་བཙན་བྱོལ་བོད་མི་དེ་ཚོའི་ནང་བརྙས་བཅོས་དང་ད་དེ་འདྲས་བྱས་ནས་ཁོ་ཚོ་ད་འབྱོར་ལྡན་གྲལ་རིམ་ལབ་དགོས་མ་རེད། ད་དེ་འདྲས་ཀྱི་རིགས་ཀྱི་ཁག་ཅིག་གིས་ཨ་ནི་མཉམ་ལས་རུལ་སུངས་མཉམ་འབྲེལ་བྱས་ནས་ད་ག་ཚོད་ཟེར་ན་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ཀྱི་དམངས་གཙོ་དེ་ཨ་ནི་སྒེར་གཅོད་ཀྱི་ནང་དུ་བསྒྱུར་བ་རེད་ཟེར། སྒེར་གཅོད་ཀྱི་ནང་དུ་བསྒྱུར། སྒེར་གཅོད་ཀྱི་ནང་ཁ་དེ་ཨ་ནི་ལོ་5འདུག་སེ་བྱས་ལག་བསྟར་བྱེད་ཡས་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ཨ་ནི་བཙན་བྱོལ་བོད་མི་གི་དཔལ་འབྱོར་ཉམས་ཆག་འགྲོ་བ་ལ་བརྟེན་ནས། ད་སྒེར་གཅོད་དེ་ཡང་བསྐྱར་དམངས་གཙོ་གི་ནང་འཇུག་གི་ཡིན་ཟེར་མི་མང་ལ་གོ་སྐབས་སྤྲད་པ་རེད། གོ་སྐབས་འདི་ལ་བརྟེན་ནས་ཨ་ནི་ད་ང་ཚོ་རྒྱལ་བ་ཐམས་ཅད་མཁྱེན་པའི་གི་དམངས་གཙོ་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་བསྐྱར་གསོ་བྱེད་ཡ་དང་། རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་ཨ་ནི་མ་འོངས་པ་ནང་ཨ་ནི་མུ་མཐུད་ཀྱི་གནས་ཐབས་བྱེད་ཡ་གི་ཆེད་དུ་ནི་ད་རེས་ང་ཚོ་འོས་ཀྱི་ཆ་ཤས་དེ་ལེན་དགོས་རེད། འོས་ཀྱི་ཆ་ཤས་ལེན་སྟངས་དེ་ཡང་ཁོ་ཚོ་སྔ་མ་བཙན་འཛུལ་རིང་ལུགས་པ་དེ་ཚོ་བཙན་འཛུལ་ག་འདྲས་བྱས་ཡོད་ཀྱི་ཡོད་དེ་ཚོ་གོ་ཡི་ཐོག་ནས་ད་རེས་ང་ཚོ་འོས་ཀྱི་ཆ་ཤས་ལེན་དགོས། ག་རེ་ལེན་དགོས་རེད་ཟེར་ན། ད་ལྟ་ང་ཚོས་ཀྱི་བཙན་འཛུལ་རིང་ལུགས་པ་དེ་གས་ཚང་མ་གིས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། 2021ལོ་ནང་ལོགས་ལ་ཡར་ཁྲིམས་དང་མཐུན་པའི་ཐོག་ནས་ཡར་འགྲོ་ཚར་གྱི་ནང་ཁ་ཅིག་མེད་པ་སོང་ཙང་ཨ་ནི་བཙན་འཛུལ་བྱས་པ་རེད། ད་རེས་ང་ཚོས་ཁྲིམས་དང་མཐུན་པའི་ཐོག་ནས་བཙན་འཛུལ་བྱས་མ་དགོས་པ་བྱས་ནས་བཙན་འཛུལ་རིང་ལུགས་པའི་གི་ནང་ཁ་དེ་མུ་མཐུད་ནས་རྒྱུན་འཛིན་བྱས་མ་དགོས་པ་བྱས་ནས་རྒྱ་ཆེན་མང་ཚོགས་ཀྱིས་ད་རེས་ག་རེ་ཟེར་ན། ད་རེས་འོས་སུ་ལ་ཐོབ་ལ་ཐོབ། གང་ལ་ཐོབ་ན་ཐོབ། ཨ་ནི་དམ་འབུལ་བྱས་མི་དགོས། བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་དེ་བཟོ་ལྟ་སྤྲད་ཡག་གི་སྐུ་དབང་དེ་བཙན་བྱོལ་བོད་མི་རྣམས་ལ་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་ཅི་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ལེ་ལེ་འཇོན་འཇོན་རིང་པོ་ཐུང་ཐུང་ག་འདྲས་ཅིག་བཟོ་སོང་ན་བཙན་བྱོལ་བོད་མི་ནང་ད་སྐུ་དབང་ཡོད་པ་སོང་ཙང་བཙན་བྱོལ་བོད་མི་གི་བཅའ་ཁྲིམས་དེ་ད་རེས་ང་ཚོས་འགྱུར་བ་ཅིག་བཏང་ན་རྒྱ་ཆེན་མང་ཚོགས་ཀྱི་འགྱུར་བ་བཏང་སྟངས་ག་རེ་བཏང་དགོས་རེད་ཟེར་བ་ཡིན་ན་ང་ཚོ་ཀུན་སློང་གི་ཐོག་ནས་བཏང་དགོས་རེད། ཀུན་སློང་གི་ཐོག་ནས་བཏང་ན་ད་རེས་འོས་ཐོབ་མཁན་ཚོ་ཡར་འགྲོ་རེད། ཨ་ནི་ཁོ་རང་ཚོ་ད་དམ་འབུལ་བྱེད་མི་དགོས་ཟེར། ད་དམ་འབུལ་བྱེད་ཡས་ཀྱི་བརྒྱུད་རིམ་དེ་གས་ཚང་མ་གི་ད། སྐབས་16པའི་བོད་མི་མང་སྤྱི་འཐུས་ཀྱིས་བཞག་གཙང་པོ་གསུམ་ཆ་གཉིས་ཀྱིས་བཞག་པའི་གི་ཡིག་ཆ་ཨང་39པ་དེ་ཡིན་ན་འདྲ། དེ་སྔོན་ནང་ལོགས་ནང་གྲོས་ཚོགས་ཀྱི་དམ་འབུལ་བྱེད་ས་བཅའ་ཁྲིམས་ཀྱི་དོན་ཚན་ཨ་ནི་47པའི་གི་46་46་46་ར་47ར་དེ་ཡི་གི་ནང་གསེས་ཀྱི་དེ་སྐད་དང་། སྲིད་སྐྱོང་གི་དམ་འབུལ་བྱེད་ཡ་གི་ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་24དང་25། ཨོ་དེ་སྐད་ཚང་མ་དེ་ད་རིང་ང་ཚོས་ཨ་ནི་གནང་བ་ཡོད། ད་དེ་ཡི་ཐོག་ནས་དེ་གཞི་བཟུང་བྱས་འགྲོ་དགོས་ཀྱི་མེད། དེ་ཀུན་སློང་དེ་བཏང་བའི་གི་ཐོག་ནས་རྒྱ་ཆེ་མང་ཚོགས་ཀྱི་ད་རེས་ང་ཚོ་འོས་དེ་བླུགས་པ་ཡིན་ན། ཨ་ནི་ད་རྗེས་མ་གི་འོས་ཐོབ་མཁན་དེ་ཚོ་ཨ་ནི་ཁྲིམས་འགལ་བྱས་ནས་ཡར་འགྲོ་མ་དགོས་པ་དེ་ཆགས་ཐུབ་ཀྱི་རེད། དེ་མ་བྱས་པ་ཡིན་ན་ཁོ་ཚོ་ཡིན་ན་མུ་མཐུད་ཁྲིམས་འགལ་གྱི་ལམ་ཁ་ནང་ལོགས་ནང་ཨ་ནི་བསྐྱོད་དགོས་ཐུག་གི་རེད། བསྐྱོད་སོང་ན་ཨ་ནི་ཁྲིམས་མེད་ད་གང་གི་ད་ཅིག་གཅིག་པ་འདྲ་བོ་ཆགས་འགྲོ་གི་རེད། ཁྲིམས་མེད་ནོར་མེད་འདྲ་བོ་ད་ལོག་གི་ར་འོང་དེ་འདྲ་བོ་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་ད་རེས་ང་ཚོས་འོས་དེ་མ་བླུགས་སྔོན་ནང་རྒྱ་ཆེ་མང་ཚོགས་ཀྱི་ཀུན་སློང་དེ་ཡོད་དགོས་པ་དེ་ཨ་ནི་གལ་ཆེན་པོ་རེད་ཟེར། ད་བླ་རྒན་གྱི་བརྒྱུད་རིམ་མང་པོ་ཅིག་ནང་ལོགས་ནས་བཤད་བཤད་ཡོད། རྣམ་པ་ཚོ་གི་དེ་ཚོ་ཨ་ནི་ལག་བསྟར་གྱི་ཐོག་ནས་འཁྱེར་ཡ་གནང་ཡ་གི་ཨ་ནི་བླ་རྒན་གྱི་རེ་བ་དང་ཡིད་ཆེས་སྨོན་ལམ་བྱེད་ཀྱི་ཡོད་ཟེར་དེ་ཞུ་འདོད་བྱུང་། ད་གང་ལྟར་ཀྱང་ང་ཚོ་གི་བཙན་འཛུལ་བྱེད་ལུགས་བྱེད་སྟངས་སྐོར་དེ་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་སྟངས། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱེད་སྟངས། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱེད་སྟངས་དེ་གའི་གྲས་དེ་ངས་མང་པོ་བཤད་ཚར་ཡིན། རྣམ་པ་ཚོ་གིས་ཧ་གོ་གི་རེད། ངས་བཤད་དགོས་ཀྱི་མ་རེད། རྣམ་པ་ཚོ་གི་མིག་གིས་ཡང་མཐོང་ཡོད། དེ་རེད། ད་གཉིས་པ་གཅིག་ང་ཚོ་ལས་འགན་དེ་རེད་ད། ལས་འགན་དེ་ག་རེ་རེད་ཟེར་བ་ཡིན་ན་ད་རེས་ཀྱི་འོས་དེ་ང་ཚོས་ངེས་པར་དུ་ཆ་ཤས་གནང་དགོས་རེད་ཟེར་བ་དེ་རེད། ད་ཡིན་ནའང་རྒྱ་ཆེན་གྱི་མང་ཚོགས་ནང་ལོགས་ནས་ག་རེ་ཟེར་ན། ཨ་ནི། ཡི་གེ་ནང་ལོགས་ཀྱི་ང་ཚོའི་བཙན་བྱོལ་བོད་མི་གི་སྒྲིག་འཛུགས་ནང་ལོགས་ལ་ཡ་ཅིག་ཨ་ནི་མགོ་རྩེ་ཐོག་ནས་ག་ལ་གང་འཚམ་ཅིག་སླེབས་འོང་མཁན་གྱི་སྡེ་ཚན་ཁག་ཅིག་གིས་བྱ་ངན་ལོག་སྤྱོད་དེ་ཚོ་ལ་བརྟེན་ནས་ཨ་ནི་རྒྱ་ཆེན་མང་ཚོགས་སེམས་ཤུགས་ཆག་ནས་ཨ་ནི་འོས་མཉམ་ཞུགས་མ་བྱས་འདི་ངེད་ཀྱི་དེ་འདྲ་མང་པོ་ཅིག་ཚོར་ཡོང་གི་འདུག་ཟེར། ཡིན་ནའང་དེ་སྐད་བྲིས་དེ་ག་རེ་ཟེར་ན། སྤྱིར་བཏང་ནི་སྤྱི་ཚོགས་ཅིག་ཡིན་ཚར་རེད། ལས་ཀ་ཡག་པ་བྱེད་མཁན་དང་སྡུག་པ་བྱེད་མཁན་ཚང་མ་ཅིག་ཡོད་པ་དེ་ང་ཚོས་ངོས་འཛིན་བྱེད་ཐུབ་དགོས་རེད། དེ་ནང་བཞིན་ང་ཚོའི་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཡིན་ན་ཡང་། སྒྲིག་འཛུགས་ཀྱི་མི་གི་མཐའ་ནས་བཟུང་སྟེ་ཨ་ནི་མགོ་ཡི་བར་དུ་ཡ་ཡག་པོ་བྱེད་མཁན་ལ་ཡོད་པ། སྡུག་ཅག་བྱེད་མཁན་ཡང་ཡོད་པ་དེ་ཚོ་ཚང་མ་ང་ཚོས་ངོས་འཛིན་བྱེད་དགོས་ཀྱི་རེད། དེ་དོན་དངོས་ཡོད་ཀྱི་གནས་ཚུལ་ཡང་དེ་ག་རེད། ཡག་པོ་བྱེད་མཁན་ཡང་ཡོད་རེད། སྡུག་ཅག་བྱེད་མཁན་ཡང་ཡོད་རེད། ཡིན་ན་སྡུག་ཅག་བྱེད་མཁན་དེ་ཚོས་ཀྱི་བྱ་སྤྱོད་ལ་བརྟེན་ནས་ཨ་ནི་རང་ཉིད་སེམས་ཤུགས་ཆག་ནས་བཙན་བྱོལ་བོད་མི་གི་ཨ་ནི་ཅིག་འོས་བླུག་ཡ་དང་དེ་འདྲ་གི་ལས་འགན་དེ་ཨ་ནི་གཡུག་ནས་འགྲོ་ན་དེ་ག་རེ་ལབ་དགོས་ཀྱི། ད་དེ་ཅིག་བསམ་བློ་གུ་སུ་ཏོག་ཁྲ་གི་ཨོ་ད་གནས་སྟངས་ནང་ཅིག་རེད་བསམ་ངས་དེ་ཚོར་གི་འདུག་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་ཚང་མས་ཡང་འོས་ཀྱི་ཆ་ཤས་དེ་ངེས་པར་དུ་གནང་རོགས་གནང་ཟེར། ད་འོས་ནང་ལོགས་ནས་ག་རེ་ཟེར་ན་ཚང་མ་འོས་ཐོབ་པ་ཡིན་ན་རྣམ་པ་ཚོ་གིས་ད་དེ་འོས་ཅིག་བླུགས་ནས་ཨ་ནི་ཁྱོད་རང་མི་ཡག་པོ་ཅིག་འདེམས། ཁྱོད་རང་གི་མི་ཡག་པོ་ཅིག་བླུགས་ཡ་དེ་མ་ཐོབ་ནས་ཨ་ནི་ཁྱོད་སེམས་ཤུགས་ཆག་ནས་དེ་འདྲ་བྱེད་དགོས་དོན་ཡོད་མ་རེད་ཟེར། དེ་ག་རེ་ཟེར་ན་དམངས་གཙོ་གི་ནང་ལོགས་ནང་ཨ་ནི་ཅིག་ཚང་མ་ཡག་པོ་ཅིག་ཡོད་གི་སླེབས་ཡ་གི་དེ་འདྲའི་ཁྱད་པར་ཡོད་མ་རེད་ཟེར། ག་རེ་ཟེར་ན་དེ་མི་སླེབས་ཀྱི་རྒྱུ་མཚན་ག་རེ་ཟེར། རྒྱ་ཆེན་མང་ཚོགས་ཚང་མ་དེ་གོ་རྟོགས་མཐོ་པོ་དང་བསམ་ཤེས་ཐུབ་པ་དང་ཨ་ནི་གནས་ལུགས་རྟོགས་ཐུབ་ཡ་གི་དེ་འདྲའི་གི་གནད་དོན་ཡོད་མ་རེད། གནད་དོན་མེད་པ་སོང་ཙང་ཨ་ནི་དེའི་འོག་ནས་གཡོ་སྒྱུ་དྲང་སྲོང་གི་སྒོ་ནས་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་སྤྱི་འཐུས་ནང་ལོགས་ཡིན་ན་མི་སྡུག་ཅག་སླེབས་སྲིད་ཀྱི་རེད། འཛིན་སྐྱོང་བཀའ་ཤག་ནས་ཡིན་ན་མི་སྡུག་ཅག་སླེབས་སྲིད་ཀྱི་རེད། གང་ལྟར་ཚང་མའི་ནང་ལོགས་སྡུག་ཅག་སླེབས་སྲིད་ཡ་མ་ཚད་སླེབས་ཚར་བ་དེ་ཡང་ང་ཚོས་མཐོང་བཞིན་པ་དེ་རེད་ཟེར། དེ་འདྲ་སོང་ཙང་ག་རེ་ཟེར་ན་ང་ཚོས་ནམ་ཡང་སེམས་ཤུགས་མ་ཆག་པ་བྱས་ནས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ནང་དོན་བྱས་བཤད་རྒྱུ་དེ་ལ་ང་ཚོས་ཤར་བསྐྱོད་བྱས་ནས་ཨ་ནི་ང་ཚོ་ཚང་མས་ཤུགས་རྒྱག་དགོས་ཡ་དང་ཨ་ནི་ཅིག་གོ་རྟོགས་མེད་པའི་གི་རིགས་དེ་སྐད་བྲིས་དུས་ལ་ཡ་ཨ་ནི་ང་ཚོས་གོ་རྟོགས་སྤེལ་དགོས་ཡ་ཅིག་དང་དེ་ཚོ་ལ་ཡ་ཨ་ནི་ཅིག་ག་རེ་ཟེར་ན་དངོས་བྱུང་བརྒྱུད་སོང་ནས་ང་ཚོས་གནས་ལུགས་ཨ་ནི་བཤད་དགོས་ཡ་གལ་ཆེན་པོ་རེད། གནས་ལུགས་བཤད་ནས་ཨ་ནི་འཛུལ་གི་མི་འདུག་ན་ད་བྱེད་ཐབས་ཟེར་ནས་གལ་ཡོད་མ་རེད། ག་རེ་ཟེར་ན་རྒྱ་མཚོ་ལ་མེ་ཤོར་ན་བྱེད་ཐབས་ཡོད་མ་རེད་ཟེར་ནང་བཞིན་རེད། ད་ད་ལྟ་ང་ཚོ་ཏོག་ཙམ་ཅིག་གོ་རྟོགས་སྤེལ་འདུག་བསམ་འདུག་ང་བསམ་ཚུལ་བྱས་པ་ཡིན་ན། ག་རེ་རེད་ཟེར་ན་ང་ཚོ་བཙན་བྱོལ་གྱི་བོད་མི་གི་ནང་ལོགས་ཀྱི་འོས་བླུག་མཁན་དེ་ཚོའི་ནང་གནས་ཚད་ནི་ངས་ཅིག་པ་ལྟ་དགོས་རེད། ཁོ་ཚོར་སྐད་ཆ་དྲིས་དུས་ང་ཚོར་སྣང་ཅིག་ག་རེ་བྱུང་སོང་ཟེར་བ་ཡིན་ན་སྔ་མ་འོས་བླུག་མཁན་གྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་འོས་ཀྱི་ཆ་ཤས་གནང་མཁན་ནང་ལོགས་ནང་ཨ་ནི་ག་རེ་ཡོང་གི་འདུག་ཟེར་བ་ཡིན་ན། ཁོ་ཚོ་མང་པོ་ཅིག་གིས་གོ་རྟོགས་མེད་པ་བྱས། ཨ་ནི་འོས་བླུག་ཡ་དེ་སོ་སོས་འོས་ག་རེ་བླུག་དགོས་པ་དང་ག་འདྲས་བླུག་དགོས་པ་དེ་ཚོ་བྲིས་ཏེ་མགོ་ཚོས་ཀྱི་མི་འདུག་མགོ་མ་ཚོས་ཡ་བྱས་ནས་ཨ་ནི་མི་གཞན་དག་གི་ཁ་ལ་བལྟས་ནས་འདུག་སེ་བྱས་འོས་བླུག་གི་འདུག་མི་གཞན་པ་གི་ཁ་ལ་བལྟས་མི་གཞན་པ་གི་རྒྱུ་མཚན་ཅིག་བཤད་ཡ་ཡོད་ན་ད་ཨོ་ཙི་རེད། རྒྱུ་མཚན་གང་ཡང་མེད་ན་རྩོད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 ་བྱས་ནས་འདུག་སེ་བླུག་གི་འདུག་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་ནང་ག་རེ་ཟེར་ན་ང་ཚོ་སྤྱི་འཐུས་ཀྱི་འོས་བླུག་མཁན་ཡིན་ན་ཆོལ་ཁ་གི་སྤྱི་འཐུས་ཀྱི་འོས་བླུག་མཁན་ཡིན་ན་རྣམ་པ་ཚོ་ནང་ཨ་ནི་ཁྱོད་རང་གི་མི་10་དེ་ངེས་པར་དུ་བླུག་དགོས་མ་རེད། ག་རེ་ཟེར་ན་ཁྱོད་རང་གི་རྒྱུས་ཡོད་འཇོག་ཡིན་ན་ཨ་ནི་དེའི་ནང་ལོགས་ནས་མི་གཅིག་དེ་ད་ག་རང་བླུག་ན་འགྲིག་རེད། མི་གཅིག་བླུག་ཡོད་ན་བླུག་ན་འགྲིག་གི་རེད། གཉིས་ཡོད་ན་བླུག་ན་འགྲིག་གི་རེད། གསུམ་ཡོད་ན་བླུག་ན་འགྲིག་གི་རེད། ཡིན་གཅིག་ཁྱོད་མི་10་རྒྱུས་ཡོད་ན་འདྲ་མེད་ན་འདྲ་མི་10་ཡིན་གཅིག་བླུག་དགོས་ཡ་ཡོད་མ་རེད། སོ་སོའི་རྒྱུས་ཡོད་འཇོག་ད་མི་འདི་གི་ད་བྱེད་ཀྱི་རེད་བསམ་སོ་སོའི་རྒྱུས་ཡོད་འཇོག་ཅིག་ཡོད་ར་ཨང་དེ་འདྲ་མི་གཅིག་བླུག་ཐུབ་པ་ཡིན་ན་འགྲིག་གི་རེད་ཟེར་དང་། དེ་མ་ཚད་ད་ཆོལ་ཁ་གི་དཔེ་མཚོན་ཙམ་རེད། ཆོས་ལུགས་ཀྱི་ཡིན་ན་ང་ཚོས་མི་གཉིས་དེ་འདྲ་གི་བླུག་འདུག་སོ་སོའི་རྒྱུས་མངའ་མེད་ན་མི་གཅིག་བླུག་ན་འགྲིག་གི་རེད་ཟེར། ད་དེ་དེ་བཞིན་དུ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་དང་དེ་ཚོ་བྲིས་དུས་ད་མང་པོ་མང་པོ་ཉིན་གུང་འཁྲུག་དགོས་གལ་ཡོད་མ་རེད། གང་ལྟར་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་རྒྱ་བོད་འབྲུག་གསུམ་སྡོད་མཁན་གྱི་སྤོ་བོ་རྨོ་དེ་གས་བྲིས་ཏེ། ཨ་ནི་ད་རེས་ངེས་པར་དུ་གཟབ་གཟབ་ཅིག་གནང་རོགས་གནང་། ངེས་པར་དུ་གཟབ་གཟབ་ཅིག་མ་གནང་ན་རྣམ་པ་ཚོ་གི་འོས་དེ་གས་ཨ་ནི་ཅི་བཙན་བྱོལ་བོད་མི་གི་སྒྲིག་འཛུགས་དེ། ནང་ཡ་ཕན་གྱི་ཡོད་ན་ལྟོ་གི་ཡོད་ན་དེ་རྣམ་པ་ཚོ་གི་ཐུགས་བསམ་བཞེས་དགོས་གལ་ཆེན་པོ་རེད། ངས་ལྟ་བ་ཡིན་ན་རྣམ་པ་ཚོ་གི་བསམ་བློ་མ་གཏོང་ནས་ཡོད་ལུགས་བཤད་རྒྱུ་དེ་སྐད་མང་པོ་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ། ཡར་རྒྱས་འགྲོ་ཡི་ཚུལ་དུ་ནོ། ཉམས་ཆག་བཏང་ཡག་གི། ཉམས་ཆག་མང་པོ་ཅིག་གཏོང་སོང་བསམ་ས་ནང་གི་ཚོར་བ་འཁོར་གི་འདུག་དེ་འདྲ་སོང་ཙང་དེ་ངའི་ཚོར་སྣང་ཙམ་རེད། རྣམ་པ་ཚོ་གི་ཐུགས་ལ་ཕོག་མི་ཉན། རྣམ་པ་ཚོ་གི་ཐུགས་བསམ་བཞེས། སོ་སོ་སོ་ལ་བསམ་གྱི་ཡོད་རེད། ཁྱོད་རང་གི་ཡོད་ལུགས་ཡ་དེ། ད་བླ་རྒན་གི་བཤད་ཡ་ནང་གི་སོ་སོའི་གདེང་ཚོད་ཡོད་ན་འདི་གི་ཅིག་བྱེད་གི་རེད། འདིར་རྒྱུས་ཡོད་བསམ་བླུག་གི་ཡོད། ཡང་ན་མི་གཞན་དག་ཅིག་གིས་བླུགས་ན་ཡག་པོ་ཡོད་ཟེར་དེ་འདྲ་གི་རྗེས་སུ་འགྲོ་བླུག་གི་ཡོད། དེ་སོ་སོས་ཧ་གོ་གི་ར། རང་ལོ་ལྐོག་ཏུ་གྱུར་གི་མ་རེད། སོ་སོས་ག་རེ་བྱེད་ཡ་སོ་སོས་ཧ་གོ་གི་རེད། དེ་ཧ་མ་གོ་ན་ཁྱོད་རང་སྨྱོན་པ་རེད་ལབ་དེ་རེད། དེ་འདྲ་སོང་ཙང་ཚང་མས་ཀྱི་ཐུགས་བསམ་བཞེས་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ནང་ལས་ཀ་སྡུག་ཅག་ལས་མཁན་གྱི་མི་ཡོང་བ་ལ་བརྟེན་ནས་ཨ་ནི་རང་ཉིད་ཡོད་ཀྱི་ཆ་ཤས་ལེན་གྱི་མེད་ཟེར་གྱི་དེ་འདྲའི་སེམས་ཤུགས་ཆེ་བ་ལ་སོགས་པ་དེ་འདྲའི་རྩ་བ་ནས་མ་གནང་རོགས་ཟེར། ད་རེས་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནི་ད་ག་རང་ཡིན། ཨ་ནི་ད་རེས་ང་ཚོ་འཛམ་གླིང་ཤར་ནུབ་ཀུན་ཏུ་རྒྱལ་ཁབ་27ནང་ལོགས་ང་ཚོས་ད་འོས་བསྡུ་བྱེད་ཀྱི་ཡོད་རེད། ད་དེའི་ཐོག་ནས་ང་ཚོ་ཚང་མ་གི་འགན་དབང་འཁུར་དགོས་ཡ་དེ་རེད་ཟེར། ད་དེའི་ཐོག་ནས་ང་ཡང་བསྐྱར་རེ་སྐུལ་ཅིག་ཞུ་འདོད་བྱུང་། རེ་སྐུལ་ཅིག་དེ་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་ད་ལྟ་ང་ཚོ་རྒྱལ་ཁབ་27ནང་ལོགས་ནང་བོད་མི་ཚང་མ་གི་ཡ་རབས་སྤྱོད་བཟང་གི་ཐོག་འགྲོ་ཚར་ནང་ལོགས་ནས་ཨ་ནི་དར་ནག་རྣམ་པ་ཚོ་གི་ཨ་ནི་མ་རབས་ཐ་ཤལ་གི་ལས་ཀ་དེ་ད་མཚམས་བཞག་ན་ཡག་པོ་འདུག་ཟེར། ཨ་ནི་འོས་རྐུ་མ་བྱེད་པ་ལ་སོགས་པ་གི་དེ་འདྲས་མང་པོ་ཅིག་དར་ནག་ཁྱོད་རང་ཚོ་གི་སྔ་མ་ནས་བྱེད་ཀྱི་འདུག་ཨ་ཟེར། ཨ་ནི་ད་ལོ་ད་དེ་འདྲས་མ་བྱས་ན་ཡག་པོ་འདུག་ད་ད་ལྟ་ང་རང་ཚོ་ཁ་ཆེ་ན་རེ་ག་ཚོད་བྱུང་ཡོད་ཨ་དེ་རྣམ་པ་ཚོ་ལོ་ལྔ་ནང་ལོགས་ཚོགས་ཡོད་རེད། ལོ་ལྔ་གི་མཇུག་འབྲས་དེ་ནི་གཙོ་གཙོ་རྣམ་པ་ཚོ་གི་མཇུག་འབྲས་རེད། རྣམ་པ་ཚོ་གི་སྤྱི་ཚོགས་ནང་ཟིང་ཆ་བསྐུལ། རྣམ་པ་ཚོ་གི་དེ་འདྲ་གི་སྤྱི་ཚོགས་ནང་ལོགས་ནང་ད་སྡུག་རུས་ངན་ཚ་རྐྱང་རྐྱང་བྱས་གི་མཇུག་འབྲས་ལ་བརྟེན་ནས་ཨ་ནི་ལོ་ལྔ་དེ་ནང་ང་ཚོ་ཁ་ཆེ་ན་རེ། ཨ་ནི་ང་ཚོ་ནི་ཆོས་མེད་པ། འཇིག་རྟེན་མེད་པ། དཔལ་འབྱོར་མེད་པ། གང་ཡང་མེད་པ་ནི་ཨ་ནི་ཅིག་ག་ལ་གང་འཚམ་ཅིག་ཆགས་པ་དེ་ཨ་ནི་རྣམ་པ་ཚོ་གི་ནོར་འཁྲུལ་ལ་བརྟེན་ནས་བྱུང་འཇོག་ཡིན་པ་དེ་ང་ཚོ་མིག་ཡོད་མཁན་གྱི་ལྟ་ན་མཐོང་ཐུབ་ཀྱི་རེད་ལ། བསམ་བློ་ཡོད་མཁན་གྱི་ལྟ་ན་དྲན་ཐུབ་ཀྱི་རེད་ཟེར། དེ་མདུན་ནས་བཤད་ན་ད་ག་རེད། རྒྱབ་ནས་བཤད་ན་ད་ག་རེད། རྣམ་པ་ཚོ་གིས་དེ་གདོང་དེ་ལབ་གི་འདུག་བསམ་ནས་བླ་རྒན་དེ་ཅིག་ད་ག་རེ་ལབ་གི་ཅིག་མ་དགའ་བ་དེ་རྣམ་པ་ཚོ་གིས་བྱེད་སྲིད་ཀྱི། དེ་ཡིན་ན་རྣམ་པ་ཚོ་རྒྱུ་མཚན་བསམ་དང་། རྒྱུ་མཚན་བསམ་བཏང་བ་ཡིན་ན་བླ་རྒན་ནི་མ་དགའ་བ་བྱེད་དགོས་གང་ཡང་མེད་ཟེར། འོ་ད་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་དར་ནག་རུ་ཁག་གི་ཨ་ནི་སྨྱོ་ལས་དེ་མཚམས་འཇོག་བྱ་རོགས་བྱོས། མཚམས་བཞག་ནས་ད་རེས་ཀྱི་འོས་ནང་ལོགས་ནང་ཨ་ནི་རྐུ་མ་རྒྱུ་བ་ལ་སོགས་པའི་དེ་འདྲ་སྡུག་པ་དེ་ཚོ་མ་བྱེད་རོགས་ཟེར། འོ་དེ་རེ་སྐུལ་ཞུ་འདོད་བྱུང་། ཨ་ནི་འོས་གྲངས་ཀ་བརྩི་དུས་ནང་ཨ་ནི་མ་རབས་ཐ་ཤལ་བྲི་བ་དང་འོས་རྐུ་མ་རྒྱུ་བ་ད་མདོར་ན་འདི་དེ་རེད། འོས་བླུག་དུས་ནི་རྒན་གོག་དེ་ཚོ་མགོ་སྐོར་བཏང་ནས་ཨ་ནི་ཅིག་རྒན་གོག་དེ་ཚོ་གི་འོས་དེ་འཕྲོག་ཡ་དང་། ད་དེ་མ་ཡིན་གྱི་མི་གཞན་དག་གི་འོས་དེ་ཨ་ནི་ཁོ་ནས་འོས་རྐུ་མ་རྒྱུ་བ་དང་། ཨ་ནི་འོས་རྩིས་རྒྱུ་ཡི་སྐབས་སུ་ནང་ལོགས་ནང་ཨ་ནི་མ་རབས་ཐ་ཤལ་བྱས་ནས་ཨ་ནི་གཞན་གྱི་འོས་དེ་ཚོ་རྩིས་མེད་བཏང་ཡ་ལ་སོགས་པ་དེ་འདྲའི་རྩ་བ་ནས་ཨ་ནི་ད་ལོ་དར་ནག་ཚོ་གི་ཨ་ནི་སྔ་མ་སྨྱོ་ལས་དེ་ཚོ་བྲིས་ཏེ་མཚམས་འཇོག་བཞག་ནས་ཨ་ནི་ད་ལོ་དེ་འདྲའི་རྩ་བ་ནས་མ་གནང་རོགས་ཟེར། ད་ཁྱོད་རང་ཚོ་དར་ནག་ཡིན་ན་འདྲ། ཁྱོད་རང་ཚོ་ཉམས་པ་སླར་གསོ་ཡིན་ན་འདྲ། གང་ལྟར་སུ་ཡིན་ཀྱང་རུང་ང་རང་ཚང་མ་དེ་ཨ་ནི་བོད་རིགས་སྤུན་ཟླ་རེད་ཟེར། ང་ཚོའི་གི་སྲིད་པའི་གི་གངས་རྒྱན་དེ་རྩ་མེད་མ་ཆགས་ཀྱི་བར་དུ་ང་ཚོ་གངས་ཅན་པ་རེད་ལ། སྲིད་པའི་གི་གངས་རྒྱན་དེ་མ་ཞུགས་ཀྱི་བར་དུ་ནོ་ཨ་ནི་ང་ཚོ་གངས་ཅན་པའི་གི་ངོ་བོ་དུ་གྱུར་ཐུབ་ཡ་ཡོད་མ་རེད། གསོན་ན་དེ་ག་རེད་ལ་ཤི་ལ་དེ་ག་རེད། ད་རིང་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཅིག་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ཅིག་རྒྱལ་ཁབ་27ནང་ལོགས་ནང་ད་རེས་འོས་འདིའི་ཐོག་ལ་ཨ་ནི་བཀྲ་མ་ཤིས་པ་དང་དོན་མ་འགྲུབ་པའི་གི་གནས་ཚུལ་དུ་མ་ལྷག་ཡ་གི་བླ་རྒན་ངོས་ནས་ཨ་ནི་དཀོན་མཆོག་གསུམ་ལ་གསོལ་བ་བཏབ་ནས་འདུག་སེ་བྱས་ནས་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ད་ག་ཡིན། ཨ་ནི་ཚང་མ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོག་འགྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ངན་སོང་དོག་འགྲོ་འདྲ་པོ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཡིད་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། འབྱུང་གི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་ཡིན་པ། མདོ་སྨད་ལ་ཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ།